རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ད་རིང་ང་ཚོ་སི་ཛན་ཛོ་རེད་ཡ། ཨ་ནི་ཁྲོམ་འདི་འདུག་ཨ་ནི་ངས་སྟོན་གྱིན་ཆོག་ཅ་ལག་ད་ཅ་ལག་ཨོ་ངག་དབང་ལགས། ཁྲོམ་འདི་ཡོད། ཅ་ལག་ལྷ་སའི་ཨ་ཞང་། གཙང་མ་གཙང་རྐྱང་། གཙང་མ་གཙང་རྐྱང་། ཕི་ནིཤ། ཨ་ཞང་ཀྲོབ་ར། ད་ལོ་ཨ་ཞང་ཀྲོབ་རེད། དང་ཤོས་རྫོགས་ར་ད། འདི་ཁྲོམ་ས་རྣམ་པ་ག་ཚོད་རེད། བཞི་བ་ར་འདི། བཞི་བ། བཞི་བ། ལྔ་བ་ད་ལྟ་ལྔ་བ་ཅ་ལག་ག་ཚོད་མང་པོ་ལྷག་ཤག་ལྔ་བ་བྱས་ཕ་གི་འདི་དྲུག་པ་བྱས། དྲུག་པ་ལ་མི་ཅ་ལག་འདུག་ཨ། དེ་ཅ་ལག་ད་ལྟ་ཨེ་འདྲ་མང་པོ་ལྷག་ད་ལོ་ཚོང་ཆུང་ཡོད་མ་རེད། और पैक कर रहे हैं? आज बेचने, कब बेचने? अब अगले साल बेचेंगे सर। अगले साल? इसको क्या करना? गोडाउन में रखना है? गोदाम में पैक करके रखेंगे। ओ, फिर तो खराब हो जाएगा। फिर तो खराब हो जाएगा पूरा। शिमला लेके जाएंगे। फिर तो पूरा लेदर छिलका निकल जाएगा। शिमला लेके जाएंगे, शिमला में बेचेंगे इसका दुगना दाम में। सच में? डबल? हाँ जी, हाँ जी। आज पहली बार देख रहे हैं भाई, पूरा सीजन नहीं देखा। आज पैक कर रहे हैं, मेहनत कर रहे हैं। मेहनत करना पड़ेगा, देखो। आज पहली बार देखा, सच में। आज सीजन स्टार्ट हो गया। ये उसका तो चला। बल्ला बल्ला हो गया। बल्ला बल्ला को बल्ला बल्ला करो। ये बल्ले वाला रखा है क्या ये? ཨོ་ཅོ་བཀྲ་ཤིས་ལགས། ཅ་ལག་རྫོགས་སེ། ཨ་སྐེ། ཨང་ཀི་གཉིས་པ་ཡིན་ས་རེད། ཨང་ཀི་གཉིས་པ་ཡིན་ས་རེད། चाय पी रहे? मस्त। मतलब ये बचा है बस, है नहीं? बेच नहीं पाया, है नहीं? चाय पी रहा हूँ, अभी थक गया। बोल दो, शॉल पूरा खत्म हो गया, खाली शॉल कहाँ खत्म हुआ? कल तो देखा था ना आपने। खाली जैकेट, स्वेटर बच गया। हाँ, यहाँ भी तो है शॉल की दुकान। शॉल के कहाँ है? ये क्या है फिर? शॉल नहीं? शॉल ऐसी शॉल में रखा हुआ था। དེ་ནི་ཡ་ད་འགྲོ་ཁག་པོ་འདུག་དེ་གི་དེ་ཆོག་ཁར་93། ཅ་ལག་མང་ལོས་ལྷག་ས་ཅ། ཅ་ལག་མང་ལོས་ལྷག་ས། ཨ་ལ་ཧོ། ཁྲོམ་ས་གཉིས་ཆ་སྡོམ་ནི་རེད་ཀྱི་གཅིག་ལ་རེད་དེ། ཨ་མ་གཅིག་བསྡད་འདུག་པེག་བྱེད་ས་ཁ་ཤས་ད། पैक हो गया? हाँ, पैक हो गया। ཨོ་སྒྲོལ་མ་ལགས་ཅ་ལག་ཧ་ཁྲིད་དེ། ཅ་ལག་ཧ་ཁྲོམ་ས་གཅིག་ག་ཅི་རེད་དེ། དེ། 200 དམ་དེ་མང་པོ་ལྷག་མི་འདུག་ཨ་ནི་ཏིས་ཏིས་ཨོ་སྟོ། ཡ། ཏིས་ར་ད་གཞན་པ་ད་ཡོད་མང་པོ་འདུག་གེ་ག་རེ། སི་ཊར་ཊིང་ལ་ཨེ་ནི་མང་པོ་འདུག་འོ་དེ་ལས་ཏིས་ཉུང་བ་འདུག་ཅེ། ཨོ་हो गया पैक। ཨ་ནི་སི། ལས་ཀ་དུ་མ་ཞིག་འདྲ་ཞིག་ལ། ལས་ཀ་གོ་ལས་ཀ་དུ་མ་ཞིག་ལས་ཤེས་རུ་གཏོང་ལ། སྤྲད་ད་ལས་ཀ་སྤྲད་ད་དགོས་ཤི་ད་ང་ནི་ལས་ཀ་ཚེ་དུས། སྤྲད་ད་རོགས་པ་བྱེད་ག་རོགས་པ་བྱེད་ག་འདི་ད་ང་འུ་ཐུག་ནི་བྱེད་ཡོད། ད་མ་ཅ་ལག་ད། འདི་ག་ལི་དང་པོ་རེད་ད་ག་ལི་དང་པོ། ཨོ་སབ་ཇི། ཨ་མ་ཡང་སི་ཤི་ཡོ། སན་ཌེ་མར་ཀེ་ཊི་སུ། སན་ཌེ་མར་ཀེ་ཊི། ཨ་འདི་གི་ཚ་ཟེ་ད། ག་ལི་གཉིས་པ། ཡང་སྐོར་ར་རྒྱག་अब मैं चाय लेके जा रहा हूँ। ཚར་སེ་ཨ་ཅང་ང་། ཚར་སེ། ཚར་སེ། དུས་ཚོད་དོ། ཨ་ཅག་ཚར་སེ། ཅ་ལག་མང་ལེ་ཅ་ལག་ཅ་ལག་མང་ལེ་ལྷག་སེ། ད་ང་རང་རང་རེད་ཤག་ལྷོད་ལྷོད་བྱིན་ཏེ། ओ जॉनी, अब बोलो। अब बोलो। अरे, आज मुंह धो के नहीं आया आज। मुंह धोना जरूरी है, फिर बोलो। क्या बोलना है? क्या बोलते हैं? रोज तो बोलते हैं, छेड़ते हैं। वीडियो बनाते हुए छेड़ूंगा, गाली बकेंगे मेरे को लोग। आया। ཨོ་ཅེ་ཏན་ཏྲ་ཤི། ད་ར་རེད། ཅ་ལག་ཅ་ལག་དེ། ཨོ་ང་ཅ་ལག་པིས་100 ལྷག་ཙམ་འདུག་མང་པོ་ལྷག་ཤི། ཡོ་ཡོ་ཧ་ནི་སིང་། ཡ་ད་15། ཚར་སེ། ཚར་སེ། ཅ་ལག་མང་ལོས་ཨ་ཅག་ཅ་ལག་གར་ཆེས། པེག་ཆེས་མེ་པུ་ར། དེ། མ་ན་ལི་གི་མ་ཤུར་ཨང་ཀལ། ལ་ང་ཚེ་རིང་མ་ཤུར། ལ། དེ། ཨ་ཡ། ཆོབ་ལ། और पैक हो गया? हाँ, हो रहा है, अच्छा। ज़्यादा है सामान? हाँ जी। पूरा बच गया। बच गया ना? ཨ་ཀྲུ་མ་ཚེ་རིང་ཚར་སེ། ད་ག་རང་རེད། हैंगर। या, हो गया। आपका नाम तो भूल ही गया मैं। सुमिता चकमा। सुमिता चकमा। དེ་ཅ་ལག་བཙོང་ས་ཨེ་འདྲ་མང་པོ། དེ་ད་འདི་ག་ལི་གཉིས་པ་རེད། ག་ལི་གཉིས་པ་འདི་རྫོགས་རེད་མཐའ་མ་དེ། ག་ལི་གཉིས་པ་འདི་རེད། ད་འདི་གསུམ་པ་ལའིན། ཨ་བསྟན་འཛིན། ཁྲོམ་ས་གཉིས་ཆ་བསྡོམས་ནི་རེད་ག་རེ། གཉིས་ཀ་བསྡོམས་ནི། ཨ་ལེ་ཨོ་སི་ཏུ་མང་པོ་མི་འདུག་ད། बस थोड़ा सा है। जैकेट खुला हुआ है, ये कम है जैकेट। खुला हुआ ना पूरा। ཚར་སེ་ཨ་ཅག་हो गया। पैक हो गया। नहीं हुआ। तो क्या टैग लगा रहा है रेट? ཡ་དོན་གྲུབ། ཚར་སེ། དོན་གྲུབ་ཁོ་ཡོད་ནམ་རྒྱུན་གླིང་མ་རེད། ངའི་ཀེམ་ར་ལམ་སང་ཁོ་རང་ཨེ་འདྲ་བྱེད་ཀྱི་རེད་ཀེམ་ར། ད་ད་རིང་ཁ་ཅིག་ཕུ་ཙི་པུ་ཅིག་ཡོད་རེད། ཨ་ཙི་མ་ལེ་ཁ་ཁྲོམ་ས་གཉིས་ཆ་བསྡོམས་ནི་རེད། པེ་ས་ད་ལོ་བོད་པ་དེ་ཚོ་དཀོན་མཆོག་གསུམ་ཡང་ཅ་ལག་ནི་མང་པོ་ལྷག་ད་འདི་ང་ཚོ་ག་ལི་རེད། ག་ལི་གསུམ་པ། དེ་མཐོང་གི་འདུག་དེ་ག་ལི་གསུམ་པ་དེ་ཚོང་ཡག་ཤོས་བྱུང་རེད་ལེ། और इस बार क्या हो गया? डांस नहीं हुआ? इस बार डांस कहाँ से होगा? Hip hop. Hip hop. Hip hop नहीं हुआ, ऐसे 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 वाला नहीं हुआ, मूवमेंट वाला नहीं हुआ। हाँ, नहीं हुआ ना? हो गया पैक? हाँ, pack. Pack up. ཨ་ཅེ་སྐལ་བཟང་ཚར་སེ། མང་པོ་འདུག་ཨ་ཅག་ལ། ओ चौकांदे, क्या चल रहा है चौकालदेन? Oh, just play. मजे में? ཚོང་ཡག་པོ་ཞུ་འདུག་ད་ད་ལོ། ཚོང་ཡག་དེ་ཡག་དང་ད་ས་ཆ་གསར་པ་དེ་ལ་ད་དེ་འདྲས་འགྲོ་རེད་ད། དོ་ཨ་ཅག་ལ། ཅ་ལག་ནི་སྐྱེས་ལྷག་མི་འདུག་ད། གང་ལྟར་དོག་པོ་དོག་ཉེ་ཆགས་ཤག་ཨ་འདི་ག་རེ་འདི། འདི་ཕར་འདི་བཏང་ཡ་ད་པར་སལ་ད། པར་སལ་ད། འདི་ཕར་བཏང་ཡ་ད། ཚོང་ཡག་པོ་བྱུང་ས་ལ་ལ་ལ་པར་སལ་བཏང་ཡ་རེད་ད། ད་འདི་ཅོ་ཅོ་ཅི་རེད། པེག་ཆི་ས་རེད། ད་འདི་ཡོད་རེད། ད་ག་ར་ར་འདི་བི་ར། རེད་རེད། ད་ལ་ལ་སྤྲད་འོར་ད་བརྙན་པར་སྤྲད་འོར། དངོས་གནས་བརྙན་པར་སྤྲད་འོར་ད་ལོ་ད། རྒྱབ་ལ་ཡ་ད་ད་འདི་མཉམ་དུ་ས་ལ་ཡ། ལ་ལ་གཅིག་པོ་གཅིག་ལ་མ་ས་ལ་ཡ་ད་ད་མཉམ་དུ་ས་ལ་ཡ་ད། ཚང་མ་ཨེ། སོ་སོ་གཅིག་པོ་པྲོ་ཕིཊ་ཟ་གི་མེད། ओए सुल्तान, इतना फटाफट हो गया? अभी तो यहाँ ढेर सारा था, पूरा हो गया? अच्छा, ठीक। और पूरा सीजन में तो वीडियो नहीं बन पाया। अभी बना रहे। अभी बनाना बनता है नहीं, सामान बचा है, लाला को भी दिखाना जरूरी है नहीं, पता होना चाहिए ना लाला को। ཨ་ནི་དེ་ངའི་ཁྲོམ་ས། ངའི་བུ་མོ་དེ་ཚོ་ལྷོད་ལྷོད་རེད་ཤག་ཧེང་གར་བསྡམས་ཏེ་ཤག་कल्पना, यहाँ देखो। མི་ལ་མེ་བ། ར། པ་ཚེ་རིང་། མི་ལ་མེ་བ། མི་ལ་ཤ་ནས་པེ་ཤ་མང་པོ་སྤྲད་འོར་བ། འདི་ཁོང་ 500 500 རེད། ཉི་མ་ཉིན་ལྔ་ངས་ལས་ཀ་ཁུར་གི་རེད། གོ་དམ་ནང་དང་པུ་ར། ཤིག་པ་ཤིག་ཀྱང་། རེད། གཞན་པ་དེ་ཚོ་བྱིངས་ལོག་ལོག་བྱེད་འདི་ཀ་པེ་ཤ་སྤྲད་ར་ཏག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 ་བྱེད། ཁྲོམ་ས་གཅིག་ཚར་སེ། ཁྲོམ་ས་གཅིག་ཚར་སེ། ཨ་ལེ་ང་ཚོ་ད་ཤི་ནི་རེད། ག་རེ་ཡུ་ཊུབ་པ་ཁ་ལ་གི་གོ་དེ་ཀོ་རྐང་པ་བྲེ་བྲེ་བྱེད་ཀྱི་དེ་ཟེར་ཡ་འཛུམ་དེ་སྟེང་གོ་དེ་ཡ། རྐང་པ་བྲེ་བྲེ་བྱེད་དེ་འཛུམ་དེ་སྟེང་གོ་དེ། མི་ལས་ཀ་ཚར་གོ་མ་རེད། ཡ་ལས་ཀ་ཚར། ཁྱེད་ལས་ཀ་དཀའ་མོ་མེད་ང་། ཨོ་ཟླ་བ་ཁ་ཅིག་ད་ལལ་ཀི་ལ་ཡུན་ལེན་པས། ད་ཡུན་ལེན་ད་དེ། ཁ་ཅིག་ལེན། དེ་རོགས་པ་བྱེད། ཤོད་ཁྲེན་ནི་ལེན་ཟེར་ད། ཨ་ལོ་ཁོ་ན་ཡོད་མ་རེད་ད། འོ་ཅི་ན་ལལ་ཀི་ལ་དེ་བ་དེ་ལེ་ཆོག་གོ་མ་རེད་ད། ཁྲོམ་ས། རོགས་པ་བྱེད་ད་ཡུན་ཐོབ་ཐང་ཡོད་གི་ད། ཡོད་མ་རེད་ཁ་ལོ་ད། ཚོང་པའི་རྒྱ་ཆེ་ཐོབ་ཐང་ཡོད་མ་རེད། རོགས་པ་བྱེད་ཐོབ་ཐང་ཡོད་མ་རེད་དོ། ཨོ་ཅོ་ཀུ་སང་ཅ་ལག་གཅིག་པུ་ལྷག་མ་ས། ལྷག་ན་ཁྱོད་བཙོང་ཡ་འདི། ངས་བཙོང་རོགས་ཁྱི་འོ་ད་བཙོང་ཡ་ཁྱི་འོ་ད་ཁྱི་ཞིག་ད་ངས་ད་ལོ་ཟི་ཁྱི་འགྲོ། བཙོང་རོགས་ཁྱི་འོ་ཁྱི་ཞིག་ད་ལོ་ཟི་ཁྱི་འགྲོ་བཙོང་རོགས་ཁྱི་འོ། བཙོང་རོགས་ཁྱི་འོ་བཙོང་རོགས་ཁྱི། བཙོང་རོགས་ཁྱི་འོ་དེ་ག་ལེ་ག་ལེ་གི། བཙོང་རོགས་ཁྱི། ཙེམ་དང་། དམག་མི་རེད་གོ་ལ་ཁྱི་རེད་མ་གཞི་ནས་ཨེགས་དམག་མི། ལ་གོ་ཁྱི་རེད། और हम नाम क्या है? महेश। महेश, सुंदरी नाम है महेश। महेश बाहुबली। क्या हो गया? लास्ट एंड में क्या किया तूने? झगड़ा किया है। तुम दोनों का क्या हो गया? रिश्ता टूट गया क्या? हाँ, रिश्ता टूट गया। ऐसा फाइट मारा, ऐसा मुक्का मारा दोनों ने। मैं अरुणाचल से हूँ। अरुणाचल। ཡ་དེ་དེ་ག་ལེ་སུམ་པ་ཤི་བོ། हो गया? कितना हुआ? हाँ? होने वाला है बस। होने वाला है? एक दुकान हो गया? हाँ, एक दुकान दे। འདིར་ངའི་ཁྲོམ་ས་གཅིག་ཛེ་མ་ད་ཁ་ཅིག་དེ་ད། ཨ་རེ་ཐ་ན་བོ་ར་བོ་ར་བླུག་ཡོད་ར། ཨར། ད་ལ་ཉ་རེད་དེ། ཁྲོམ་ས་སྦལ་ཀོ་ནི་ར་ན་ཁེབ་སང་འདི་དོ། ཞ་ས་ཡག་པོ་ར་དོ། ཨོ་པིག་ལ། ཨ་ནི། སན་ཌེ་མོར་གེ། रोटी खाओ जी, रोटी। पूरा सीजन का रोटी। वही तो, ये प्रॉफिट है नहीं। हुडा ग्राम का रोटी। मार्केट खाली हो गया, सामान इतना बचा, इस साल काम नहीं हुआ, देखो क्या हालत होगी मार्केट की। अभी तो शुरू है, कहाँ खत्म हुआ अभी तो? अगले साल होगा फिर एंड है। हाँ? अगले साल होगा। अगले साल क्या बोलते हैं, यहीं होना चाहिए कि पुराना? पुराना, पुराना, यहाँ तो फंस गए सारे, देखो मत्था पकड़े जा रहे हैं। हुडा ग्राउंड में दे दे, ये पाव भाजी। ये हुडा ग्राउंड इस बार हमें। इस बार तो रोने का मन कर रहा है। लेकिन रो नहीं सकते, ले जाओ। रो नहीं पाएगा। हंस भी नहीं पाएगा। ད་ད་འདི་ག་ལེ་སུམ་པ་རེད། ད་ད་ག་རང་རེད། ཀེན་ཊིན་སའིཌ་དེ་སྟོན་དགོས་ར། ཡ་སྒོ་རྒྱག་ཤིག་ཀེན་ཊིན། དངོས་གྲུབ་ཅ་ལག་རྫོགས་སེ། དེ་ད་དང་ཤོས་ར། ཨ་མ་ཞིག་རྫོགས་པ། ཨ་ཡ། ཨ་ནི་ཅོ་ཅོ་ཚ་སེ་ད། ཅ་ལག་པིག་ཆི་ཟེར་མི་ཅོ་ཅོ། ཨ་ལེ་ཨོ། མཉམ་དུ་བྱས་ར། ཙེམ་ནང་ཊེ་ལེན་ཅིག་སྟོན་ད་ཅོ་ཅོ། ཙེམ་ནང་ཊེ་ལེན་ཅིག་སྟོན་ད་ཡ། ལོག་འགྲོ་རྗེས་ན། ཨ་ལེ་ཀྱི་མ་གཏོགས་པ་བྱ་ནས་དེ་ཡང་འདི་ཡང་ལོག་རེད་ད་ཡ། ཙེམ་ད། དེ་ལབ་ཀྱི་རེད་ད། ཚོང་པ་གསར་པ་ཡིན་ན་དེ། ཅང་ཡག་པོ་འདུག་ད། ཁ་གོ་ནས་མོ་བྱེད་ར། ཨ་ཧ། ངས་ཧི་མ་རེད་ན་ཚེམ་པོ་རྒྱག་གི་ར། ད་ཚེམ་པོ་རྒྱག་མ་རེད། ཚེམ་པོ་རྒྱག་མོ་བྱེད། ཨ་ཡིན་སྐེ། འདི་ཡང་ཉན་པ་རེད་འདུག་ད། ཞེ་པོ་པུ་ར་སེ་ལེ་ཊེབ་ད། འདི་ཙེམ་གྱི་འདུག་ར། ཨ་ཚར་བ། དུམ་དེའུ་ར་ལས་ཀ། ཙེམ་མ་རེད་ད། ལས་ཀ་དུམ་དེའུ་ར་དེ། ཨ་མིང་ཁྲེ་རེ་ཤོ་ག་ལ། ཨ་ཙི་ངེད་ཀྱི་ཁ་ལས་ལག་པ་ཧེང་གར་བླུག་ན་འདུག་མ་རེད་ཨེ་ཆེ། तुम लोग ने पहले से गलती करके है नहीं? अरे, यही है, हम लोग यही डालते हैं। अब मैं आया था, आया, आया था। ऐसे है ना, हैंगर चार, दो है ना, ऐसे दो लिया ना। पाला जिसको तो मन लग को से, ཚོང་པ་རྙིང་པ་ཧ་གོ་མི་འདུག་ད་གསར་པ་ཧ་གོ་དེ། अब पकड़, ऐसे पकड़, पकड़, ना और, ना और, पकड़। बाद में कर लेंगे, ना और नहीं, हम लोग ऐसे करके, ऐसे करके ना, बांधने से ना, ये यहाँ से एक बांधेगा ना, यहाँ से एक बांधेगा ना, यहाँ से एक फिर ऐसे रखेगा ना, तो एकदम से क्या बोलता है, खलो डब्बा, खड़े। गोल, गोल, गोल बन जाएगा। गोल बन जाएगा, गोल, गोल। पता नहीं है। पता नहीं। अगले साल से कर लो ये। ये पूरा पुराना आइडिया है। कहाँ नया पुराना आइडिया आइडिया? जो, नया आइडिया। तभी तो देखो ना, नया आइडिया। फोन पे, ये तो ज्यादा ही हो गया। इसको काट के फेंक दे, वही दो। ཨ་ཙི། དྲི་ད་ཁོ་རང་ཤིང་མི་འདུག་བྱམས་པར་ཤེས་དེ་སེ་དེ་ངས་བྱིའུ་ཡ། དེ་སིམ་ན་དུས་མ་རེད། ཨ་ཡ། तुम लोग ने गलती कर दी। ये बांध दी मैंने, कर दिया बोल। टाइट खींच ला, पहले टाइट खींच ला। नहीं होगा, वही तो आप क्या करें, करना पड़ेगा ना। ཡ་ད་སེ་ཚང་མ། हाँ सोनिया, हाँ सोनिया। और सीजन कैसा चला आज इस साल? सीजन बहुत बेकार चला इस साल। हाँ? काम ही नहीं था। कम नहीं था? नुकसान? बहुत ज्यादा होगा। झूठ मत बोल। सच्ची। कैंटीन वालों को कभी नुकसान होता है? बहुत ज्यादा नुकसान हुआ। कहाँ होता है? इधर देख के बोल तो। फायदा हमेशा कपड़े वाले को होता है। हाँ, तभी तो आप लोग कैंटीन लगाते हैं नहीं, नुकसान है तभी बैठे हैं नहीं कैंटीन। आओ, हम तो आप ही के साथ में हैं 2005 से। हम तो आपको छोड़ नहीं सकते, चाहे हमको घाटा हो चाहे फायदा हो, हम तो आपके साथ हैं हमेशा। འདིར་དེ་ཁྲོམ་ས་ཅ་ལག་འོར་གོ་རེད། ཕ་གི་དེ་འདིར་དེ། ཅ་ལག་ཊ་རན་སི་པོར་ཊི་བཏང་ཡོད་རེད། ཚ་ཁ་རེད། ང་ཚོ་ད་བ། ཨ་ད་ཤི་ནི་ད་ཅེ། ད་ཅི་ནི་ཨ་ད་ཤི་ནི་ཚ་སོ་ལེ། ཨ་ལེ། ད་ཤི་ལམ་ས་ཟེ། ཅུ་ཅུ། ཚ་ཁ་ཡོད། ཧེ་ཧེ་ལ། कहाँ ले जा रहे अपना गांव में? དེ་ང་ཚོ་ས་ཆ་རྙིང་པ་ཡིན་ན་དེ་ཨེ་འདྲའི་དཀའ་ལས་རྒྱག་དགོས་མ་རེད་ད། རིག་ཤེས་ལམ་སང་འོར་དེ་ལྟ་རེད་ད། ཨེ་འདྲའི་ཊྲག་ལངས་འོ་དེ་ཊྲག་ལ་ན་ཨེན་སི་ཅིག་ར་བཀྲ་ཤིས་ལྷ་མོ། ས་ཆ་རྙིང་པ་དེ་ཡག་ག་འདུག་ཨ། རེད་དེ་ཡག་ག་འདུག་དེ་ལ་ད་དཀའ་ལས་ཡོད། དཀའ་ལས་ཡོད་དེ། དཀའ་ལས་འདུག་ཅ་ལག་འོ་རེ་དང་ག་རེ་ནས། འོ་དེ་ཨེ་ནི་ལ་འོ་དེ་ག་རེ་ཨེ་ནི་ལ་འོ་དེ་ཧ་ཏི་ཧ་ཏི་ལ་འོ་དེ། ཧ་ཏི་ཆོ་ཊ་ཧ་ཏི། ཆོ་ཊ་ཧ་ཏི། ད་ལོ་ཧ་ཅི་རེད། ད་ལོ་ཨེ། ད་ལོ་ཧང་སང་རེད། ད་ལོ་ཧང་སང་རེད། ད་ལོ་ཧང་སང་ཞིག་རེད། ཀྱེ་དེ་བ་ནག་པོ་བྲིས་ཡ་དྲང་པོ་བཤད་ད་མར་ཀར་ཡེ། དེ་བ་ནག་པོ་བྲིས་ཡ། ཁོ་ད་ལོ་པེན་ཊར་རེད། རེད། དེ་ང་ཚོ་གུར་གོང་གི་འདིར་སབ། སབ་ལ་ན་ཚང་མ་ངོ་ཤེས་ར། ཚོང་ག་ནས་ཅིས། ཚོང་ག་ཡིན་དེ་ཡིན། ཚོང་ག་ཡིན་དེ་ཡིན་འདུག་ག་ཡིན་དེ་ཡིན་འདུག་ག་ཚོད་ཀྱི་ཁེ་བཟང་ག་ཚོད་ལུས། ཁེ་བཟང་རོ་དེ་15་16་ཅིག་ལུས་ཡིན་ཤག་བས། མ་རྩ་ལོག་ཟེར་ནི། མ་རྩ་ལོག་ཟེར། མ་རྩ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་མཐོང་ཡོད་ཀྱི་རེད། ད་ལོ་བོད་པ་དེ་ཚོ་ཅ་ལག་དཔེ་མང་པོ་ལྷག་བསྡད་ཡོད་རེད། ཨ་ནི་ཚོང་དཔེ་ཡག་པོ་བྱུང་ཡོད་མ་རེད། ཨ་ནི་བརྙན་ཐུང་འདི་དཔེ་ང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་ལ་ཐུག་གོ། ཡ་ཡ། ཨ་ནི་བཱའི་བཱའི། དྲན་པ་མ་བརྗེད་རོགས་གནང་ལ་སབ་སི་ཀ་རའིབ་བྱེད་ར། ཨོ་ཁེ། བཱའི་བཱའི།